བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ་ལ། ད་ད་ལྟ་དེ་ང་རྒྱལ་སྲུང་ཁང་སླེབས་བསྡད་ཡོད། ཨ་ནི་ང་ཚོ་གི་སབ་སི་ཀ་རའི་བར་ཅིག་གི་སྤུ་གུ་ད་རིང་ཨ་ནི་སྐྱེས་སྐར་རེད་ཤག་ར། འོ་འདི་ལ་ཡ་ཨ་ནི་རྒན་གོག་ལ་ཡ་དངུལ་ཅིག་ཨ་ནི་སྤྲད་རོགས་བྱེད་དང་ལབ་འདུག་ཟེར་ར། ཨ་ནི་ང་དེ་རྒན་གསོ་ཁང་ལ་ཨ་ནི་ད་ལྟ་ཨ་ནི་སླེབས་ཡོད། ཨ་ནི་ང་རྒན་གོག་ཚང་མ་ཐུག་ག་འགྲོ་ཡ་ཡིན། ནང་ལོགས་ལ་སྟོན་གི་སྟོན་གི་བྱེད་དགོས། ལགས་སོ། ཨོ་ད་ད་ལྟ་དེ་རྒན་གོག་ཚང་མ་ཞལ་ལག་མཆོད་བྱས་ཨ་ནི་ང་ཚོ་ཚང་མ་གཟིམ་ཤག་ལ་ཨ་ནི་ཉལ་ག་འགྲོ་འདུག་ཨ་ནི་ཨ་ལགས་མོ་རྒན་གྱིས་ཚང་མ་ལང་ག་འགྲོ་སོང་། ད་ང་སླེབས་རོགས་ཡ། ཨ་ནི་ཁོང་ཚོ་ཞལ་ལག་མཆོད་པར་བྱེད་ཚར་ཤག་ཨ་ནི་ད་ལྟ་དེ་རྒན་གོག་ད་ག་ལེ་ག་ལེ་འདུག་ར། ངས་རྣམ་པ་ལྷན་རྒྱས་ཚང་མ་སྟོན་གི་སྟོན་གི་བྱེད། ང་ཚོ་གི་བརྙན་ཐུང་གཟིགས་མཁན་ཨ་ནི་ཁོ་རང་ལོ་8་ཟིན་ལ་རྒན་གོག་ཚང་མ་ལ་པེ་ཤ་སྤྲད་རོགས་བྱེད་ད་ལབ་སོང་ར། རྒན་གོག་པེ་ཤ་སྤྲད་ག་ལེ་ལོ། ཨོ་ལགས་སོ། ཨ་ཆེ་ལ་ཆ་ཆེ་ན། ཨོ་ཐུགས་རྗེ་ཆེ། སྐད་ཆ་ལབ་ན་གོ་རེད། གོ་མེད། བཀའ་དྲིན་ཆེ། ད་སྤུ་གུ་བ་དྲན་གྱི་རེད་ད། སྤུ་གུ་བ་དྲན། སྤུ་གུ་བ་དྲན། ཡིན་པ། ཐུབ་པའི་དབང་པོའི་ལན་གྲངས་ལེགས་པར་ཡོངས་སུ་འཕགས་པའི་ཞིང་གི་མཆོག་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་གང་། བརྩེ་བའི་དབང་གིས་ཇི་ལྟར་ནུས་བཞིན། བླང་དོར་གནས་རྣམས་མ་རིག་Happy birthday to you. ཐུགས་རྗེ་བཀྲ་ཤིས་པ་བཀྲ་དོན་འགྲུབ་པ་ཤོག་ཚ་བ་བསམ་དོན་འགྲུབ་པའི་སྨོན་ལམ་ཡོད། ཐུགས་རྗེ་ཆེ། འཇིགས་མེད། ཤིས་དང་། བེ་ཏི་མི་རེད། མ་རེད་མ་རེད། དེ་ཡོང་གི་ཡོང་འདིར་ཡོང་འདིར་པ། ལགས་སོ། ལགས་སོ། པ་ལགས། སུར་སུར། སུར། རྒན་གོག་ལ་རྔན་པ་སྤྲད་ག་འགྲོ་རོགས་བྱེད་ད་ལབ་སོང་ཨ། སྤོ་པོ་ཅིག་སྤོ་པོ་ཅིག་ཨ་ནི། ཡ། ད་ད་ལེ་སྤོ་པོ། ད་གོ་ཡ་རེད། ད་བ། ཁ་སྐད་ལ་འདྲི་ཟེར། བཀྲ་ཤིས་བདེ་ལེགས་ཨ་མ། བཀྲ་ཤིས་བདེ་ལེགས། ལོ་ངའི་སྤུ་གུ་ཅིག་ད་རིང་བ་ཅེ་ར། ལགས་སོ། རྒན་གོག་ཚང་མ་ལ་ནི་རྔན་པ་ཞིག་སྤྲད་རོགས་བྱེད་ད་གསུངས་སོང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས་སོ། ད་སུ་རེད་ང་ཅག་ཨའོ་པམ་ཅོ་ལས་བྱུང་འདི་དུམ་རྒྱག་ག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤུ་གུ་ལོ་8་ཅིག་ཨམ་ད་རིང་རྒན་པ་བ་ཅེ་ར། རྒན་གོག་ཚང་མ་ལ་རྔན་པ་སྤྲད་རོགས་བྱེད་ད་གསུངས་སོང་། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་དེ་ག་རང་དང་རེད། མ་ཨ་ཅག་རིག་འཛིན་བྱས་ཨ་ཅག་བྱས། ཨ་ནི་དེ་ནང་གི་གསུམ་བཞི་ར། ཤོག་ཏུ་ཞིག་ར། ཏུ་ཞིག་ར། གོང་གོང་ང་སྤྲད་ས། ཨོ་ལགས་སོ། ཡ་ད་རྒན་གོག་ཚང་མ་པེ་ཤ་སྤྲད་པུ་ར་བྱེད་ས་ཡིན། ཨ་ཅིག་སོང་ཡ། Happy birthday. ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། ལགས་སོ། ཡ་ཡ་ད་རྒན་གོག་ཚང་མ་གི་སྨོན་ལམ་ཡག་པོ་དཔེ་རྒྱག་སོང་། ཨ་ནི་སྙིང་ཐག་པ་ཐུགས་རྗེ་གནང་། ལགས་སོ། ཡ་ཡ་ཨ་ནི་ཞུ་ཨ་ཚང་མ་bye bye. Bye bye. Thank you. ཨོ་ཨོ། ལགས་སོ། ཨོ་ཁེ། ད་ད་ད་རྒན་གོག་ཚང་མ་པེ་ཤ་སྤྲད་པུ་ར་བྱེད་ཚར་ཡིན་ད་ར། ད་དེ་ནས་ནེག་སི་ང་ཨ་ནི་རྒྱ་གར་སྤུ་གུ་སློབ་གྲྭ་སྤུ་གུ་ལ་ཨ་ནི་རྔན་པ་ཞིག་སྤྲད་ག་འགྲོ་ཡ་ཡིན། ད་ལྟ་ང་ཚོ་གི་ཨ་ནི་སབ་སི་ཀ་རའི་བར་གི་ཨ་ནི་སྤུ་གུ་ལ་རྒྱ་གར་སྤུ་གུ་ལ་ཨ་ནི་རྔན་པ་ཅིག་སྤྲད་རོགས་བྱེད་ལབ་སོང་། རྔན་པ་དང་ཨ་ནི་བྲིས་དེབ་དང་འདི་སྤྲད་རོགས་བྱེད་ལབ་སོང་ར། ད་འོ་འདི་ང་སྤྲད་ག་འགྲོ་ཡ་ཡིན། ད་ད་ལྟ་རྒན་གོག་ལ་པུ་ར་སྤྲད་ཚར་ཡིན་ལ་ཞུ་ཡ་ཡིན། ལགས་སོ། ངས་སྟོན་གི་སྟོན་གི་བྱེད་གོ། ད་ང་ད་ལྟ་དེ་ཨོ་ཊོ་པ་ལ་སླེབས་ཡོད། ད་ང་སྤུ་གུ་བ་ཅིག་བྲིས་དེབ་དང་དེ་ཚོ་ཉོ་ག་སླེབས། ནམ་རྒྱུན་ནི་ཁོ་ཚོ་ཚང་མ་ར་ཡོད། दरबार किधर गया? अब्बा दे, सॉरी, अब्बा इधर बैठा है, अब्बा, अब्बा गुस्सा वाला इधर बैठा है। गुस्सा वाला, तुम गुस्सा नहीं। तुम गुस्सा बहुत, हाँ, तुम बहुत गुस्सा है। हाँ। अब्बा नहीं, अब्बा, अब्बा नहीं होना। लड़का किधर गया? लड़का कल आता है। अच्छा। तुम गुस्सा नहीं हो तो हम गुस्सा भी नहीं। बहुत गुस्सा आदमी, ये बहुत, दिल बहुत अच्छा है, बहुत गुस्सा है, ये दिल अच्छा है, है ना? दिल? दिल अच्छा है इसका। दिल हो गया तो? ཁོ་ཡ་ཚོང་ཁང་ད་ལྟ་དེ་གསར་པ་བཙུགས་ད་ཡ། སྔོན་མ་ཆུང་ཆུང་ཞིག་མ་ཞིག་ཡོད་མ་རེད། ད་ཁོ་ད་ལྟ་དེ་ཡོད་ཡོད་ཆེན་པོ་བཙུགས་ཡོད་རེད་ད་ར། ཨ་ནི་ནང་གི་ཅ་ལག་ཚང་མ་རག་གི་འདུག་ད་ང་ཁོ་རང་ད་ལྟ་བྲིས་དེབ་ཉོ་བ་ལེན་པ། བྲིས་དེབ་བྱས་པེ་སིང་པེ་ཨ་ནི་ཤར་ན་དང་གི་ཉོ་བ་ལེན། ངས་སྟོན་གི་དེ་ཞུ། ད་བྲིས་དེབ་སྟོན་དེ་ཞུ་ད་ཡ། ད་བྲིས་དེབ་འདི་འགྲིག་ས། ये་25དེ་ཨ། བྲིས་དེབ་དེ་བྲིས་དེབ། བྲིས་དེབ་བུ་མི་འདུག་པ་བ་དེ་ཞུ་པ་བ་རླུང་རྟ་ར་དེ་ཞུ། ཏིང་ཏིང་ཞུ་དང་མང་པོ་བསྟན་ན་ཡང་བི་ཌིའོ་རིང་པོ་ཆགས་ས། ཨོ་ཡ་ད་བྲིས་དེབ་ཉོས་ཚར་ཡིན་ར། ཤར་ནར་ཉོས་ཚར་ཡིན། ཨ་ནི་པེན་སིལ་ཉོས་ཚར་ཡིན་ར། ད་ལེ་པར་ཁོ་ཚར་དེ་ཤི་ད་ད་ད། ཨ་འདི་ནི་ང་རྔན་པ་ཉོ་བ་འགྲོ་ཡིན་པ། རྔན་པ་ཉོས་ཚར་ངས་སྟོན་གོ་ལ་ཞུ། ད་རིང་བུ་དེ་བསྡད་མི་འདུག་པ་བ་དེ་ར། པ་བ་དེ་ཞེ་དྲག་ཧ་གོ་མི་འདུག་ང་ད་འུ་ཚིག་རྒྱག་དེ་ཤི། སྦྱིན་བདག་ཁོ་རང་རེད། རླུང་རྟ་རོ། རླུང་རྟ་རོ་གོ། ಸ್ವಲ್ಪ ಕಮ್ಮಿ ಮಾಡಬೇಕು, ಅಬ್ಬಾ. ಹಾಕೊಡ್ತೇನೆ. ಅಂಗಡಿ ಓನರೇ ಕಮ್ಮಿ ಮಾಡಬೇಕು ಅಂದ್ರೆ, ಓನರ್ ತಾನೆ? ನೀನು ಓನರ್, ನಮ್ಗೆ ಯಾವ ಇಲ್ಲ, ನಾನು ಅಂಗಡಿ ಮಾಡ್ತೀನಿ ಅಂತ ಹೇಳಿದ್ಮೇಲೆ ನಾನೇ ಹಂಗೆ ಓನರ್ ಆಗ್ತೀನಿ. ಯಾರು ಮಾತಾಡೋದು ಅಲ್ಲಿ? ಯಾರು ಮಾತಾಡೋದು? ಇದು ಯೂಟ್ಯೂಬ್ಗೆ ಹಾಕ್ತೀನಿ. ಓಹೋ. ನಮಗೆ ಯೂಟ್ಯೂಬ್ ಚಾನಲ್ ಇದೆ. ನೀನು ಲಡ್ಕ ಸಬ್ಸ್ಕ್ರೈಬ್ ಮಾಡು. ನೀನು ಸಬ್ಸ್ಕ್ರೈಬ್ ಮಾಡಿಲ್ಲವಾ? ಅಯ್ಯೋ, ಸಬ್ಸ್ಕ್ರೈಬ್ ಮಾಡಬೇಕು. ཨོ་ཡ་ད། ད་ཁོ་ད་ལྟ་བིལ་བཟོས་ཏེ་ཞུ་ར། 25ಪೀಸ್ ಇದೆ. ಅದು MRP ಏನಿದೆ ನೋಡ್ತೀನಿ. ಹಾಂ, ಸರಿ. 33. ಪ್ರೈಸ್ ಬೇರೆ ಬೇರೆ ಇದೆ. ಸ್ವಲ್ಪ ಹೆಚ್ಚು. ಇದು 20ಪೀಸ್ ಒಂದೇ ಪ್ರೈಸ್. ಹಾಂ, ಓಕೆ, ಸರಿ. ಇದು ಎಲ್ಲ ಸೇಮ್. ད་ལྟ་དེ་རྔན་པ་ཉོ་ག་སླེབས་པ། ད་བྲིས་དེབ་ཚང་མ་ཉོས་ཚར་ཡིན་ད་ར། ད་ད་ལྟ་ལས་བྱ་ཁྲུས་ཞིག་ཚང་མ་ཁོ་སྒོ་འགྲམ་ལ་ལེན་ག་འགྲོ་ག་ལོ། ད་ང་དེ་རྔན་པ་ཉོ་ག་སླེབས་པ། ད་རྒྱ་གར་བུ་རྔན་པ་འདི་རོ་ཞིག་འགྲོ་ཡི་རེད་འཇེ། རྔན་པ་ཞིག་ཉོ་ག་སླེབས། ཁོ་རང་དེ་ཀེག་བཙོང་ས་དེ་ཚང་མ་ཡོད། ད་ནི་སྟོན་གི་རེད། ཡ་ད་རྔན་པ་ཉོས་ཚར་ཡིན། ད་དེ་རྔན་པ་ཁོ་རང་ཉོས་ཚར་ཡིན་ད་དེ། हाँ, बॉक्स हो गया, इन्होंने इसमें डाल दिया। ओके। ये फ्रूटी इसमें है। फ्रूटी 25, ओके। हमको एक बिल दो, हाँ। चॉकलेट। ཨོ་ད་ཚ་སི་ར་ད་རྔན་པ་འདི་ཁྱེར་ར་ཨ་ནི་མ་གི་འདི་རྒྱ་གར་སློབ་གྲྭ་ལི་ར་ངས་སྟོན་གོ་ལ་ཞུ་ཡིན། ད་ད་སྦག་སྦག་ལ་འགྲོ་འདུག་ད་ཨ་ནི་བི་ཌིའོ་རྒྱག་ནས་འགྲོ་ཐུབ་ས་མ་རེད་ལ་ཞུ་ཡིན་པ། ད་རྔན་པ་ཁྱེར་འདུག་ཕ་གི་བྲིས་དེབ་དང་པེན་སིལ་ཚང་མ་ཁྱེར་འདུག་ར། ཨ་འདི་ཨ་ནི་ངས་གི་མ་གི་སློབ་གྲྭ་ལི་ད་ཨ་ནི་ངས་སྟོན་གོ་ལ་ཞུ་ཡིན། ཨོ་ཁེ། ཨོ་ཁེ། ད་དེ་ཨ་ར་རོ་སྐེམ་དེ་ཡ། ཨ་ནི་ཕྲུ་གུ་ལ་སྐྱེས་པའི་ལས་རིམ་ལངས་དུ་ཞིག་ཡ། ཨ་ནི་ཕྲུ་གུ་ཚང་མ་ཉལ་རེ་ཞིག་ཚང་མ་ཉལ་རེ་ཞིག་དེ་ཨ་ཚེ་རིང་དེ། ཕྲུ་གུ་ཚང་མ་ཉལ་བསྡད་ཤག་ད། ད་ནི་ནི། ཉི་མ་ཉལ་བ་ནི་ཉི་མ་ཅག་ལེན་པ། ཕྲུ་གུ། इतना है? 20། 20། सरी। आबा, सरी। अच्छा, सरी। Mobile ನೋಡ್ತೀನಿ. Thank you. འོ་དེ་ད་ང་ཕྲུ་གུ་ལ་ཉི་མ་ཅག་ལེན་པ་ཕྲུ་གུ་ལ་ཉལ་བསྡད་ཤག ಕಾನಾದಲ್ಲಿ ಮಲಗಿಸ್ಬೇಕಲ್ಲ. ಅದಕ್ಕೊಂದು ಮಲಗಿಸೋದು 3ವರೆಗೆ. ಇವಾಗ ಇಲ್ಲಿಗೆ ಎಷ್ಟು ಟೀಚರ್ ಇದೆ? ಟೀಚರ್? ಟೀಚರು ಒಬ್ರೇ. ಒಬ್ರೇ? 20 ಮಕ್ಕ ಬರ್ತವ, ಒಬ್ರೇ ಟೀಚರು ಕೊಳ್ಳೇಗಾಲದವರು. ತಲೆನೋವು ಅಂತ ಉದರ ಅನ್ಕೊಂಡವ್ರು. ಸರಿ ಸರಿ. ಓಕೆ. ಹಿಂದಿ ಗೊತ್ತಿಲ್ವಾ? ಹಿಂದಿ ಫಸ್ಟ್ ಪೇಲೆ ಮೇಲೆ ಕೆಲ್ಸಕ್ಕೆ ಹೋಯ್ತಿದ್ವಿ, ಎಷ್ಟು ದಿನದಲ್ಲೆಲ್ಲ ಗೊತ್ತಿತ್ತು. ಇಲ್ಲಿ ಸೇರ್ಕೊಂಡು 20 ವರ್ಷ ಆಯ್ತು, ಹಿಂದಿನೇ ಮರ್ತ್ಬಿಟ್ಟಿ. ಅಯ್ಯೋ. ಚೋಟ ಬಚ್ಚಿಂದ ನಿಮ್ಮ ವಿಲೇಜಲ್ಲಿ ಕೆಲಸ ಮಾಡಿ. ಸರಿ ಸರಿ. ಅಪ್ಪ ಅಮ್ಮ ಯಾರು ಇಲ್ಲ ನಂಗೆ. ನಿಮ್ಮ ವಿಲೇಜಲ್ಲಿ ಫುಲ್ ಕೆಲಸ ಮಾಡ್ತೀನಿ ಚೋಟ ಬಚ್ಚಿ. ಸೇರ್ಕೊಂಡಲ್ಲ ಕೆಲ್ಸಕ್ಕ, ಅದಕ್ಕೆ ಹಿಂದಿ ಮರ್ತ್ಬಿಟ್ಟಿ. ಸರಿ ಸರಿ། ད་མོ་མ་མ་རོ་ལེ་ཤི་ད་ཡིན་ཅི། མོ་ང་ཡེ་ཀ་ན་ར་ཞུ་ཞུ་ད་ཤིང་མེད་ད། ད་ང་ར་པག་ཚོད་ཤི་དེ་ཡོད། ད་འདི་ད་ཕྲུ་གུ་ག་ཅི་པུ་ར་ནི་ད་ད་ཆུ་རི་འགྲོ་སོང་ས། ད་ཕྲུ་གུ་དེ་ག་མ་ཤི་ལྷག་མ་སོང་ལ། ཞེ་ང་ལ་ཕྲུ་གུ་འདི་ས་ང་སི་ཡོད་ལ་ས། ཡ་ཡ། ཨ་ནི། ད་ད་ད་ཕྲུ་གུ་ལང་གི་རང་དེ་ཚོ་བརྙན་པར་དེ་ཚོ་སྤྲད་ཆི་གོ། ཨོ་ཡ། ད་དེ་ཁོང་ཚོ་ཚང་མ་ལ་བརྙན་པར་སྤྲད་ཡིན་པ། ན་ཕྲུ་གུ་གསུམ་ཉལ་དེ་ཤི་དོ་ཡ། ཕྲུ་གུ་གསུམ་ཉལ་དེ་ཤི། ཨོ་ཁེ། ཡ། इसका, इसका, इसका। ನಾಳೆ ಮೂರೆಲ್ಲ ಬರಲ್ವಾ? ಮೂರ್ಗೆಲ್ಲ ಕೊಡ್ಬೇಡ, ಮಿಸ್ ಮಾಡ್ಬೇಡ್ವಾ? इसका। ಎಲ್ಲಕ್ಕೆ ಕೊಡ್ತೀನಿ. Thank you. ཡ། དང་པོ་ཇི་ལྟར་ཁ་པར་བྱུང་ར་ཁོང་ཚོ་ཚང་མ། བེག་ཡིན་ན། Next time ಕೊಡ್ತೀನಿ ಅಲ್ಲ? ཡ། जल्दी next. हाँ, जल्दी ಎಲ್ಲ ಕೊಡ್ತೀನಿ, हाँ? Thank you, miss. Thank you, miss. Thank you. ཡ། ཁུ་ཆུང་། Hello. इसको। इसको, इसको। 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 བི་ཌིའོ་ཡག་པོ་ཐིག་མེད་མི་ཧང་པ་སྟ། ཨོ་ཁེ། ཧའོ། པིང་པོང་། ಇದು ಕ್ಯಾಮ್ರಾ ಇದು. ཡ་ད་བརྙན་པར་ཚང་མ་ཅི་སེམས་པ་ད་སྤུ་གུ་ཁ་ཤས་སང་ཉིན་སླེབས་ཀྱི་རེད་ལ་སང་མོ་རང་ཙམ་བྱ་ཡིན་པ། ཨ་སེ། Happy birthday to you. Happy birthday to you. Happy birthday ཀརྨ་མཚོ་སྙིང་བཟང་པོ། Happy birthday to you. Clap, clap. ཨོ་ཡ་ཆུམ། ད་ཉེ་པ་ཚང་མ་ཅི་སེ་དེ། ག་ད་ར་ཆུན། ཨ་ནི། ཨ་བི་བེག་མེ་ཨ་ཀྱ། ཨོ་ཁེ། ཨོ་ལེ་ཡ་ད་སྤུ་གུ་ལ་ཉེ་པ་ཅེ་པུ་ར་ཅི་སེ་ཡིན། ཨ་ནི་སྤུ་གུ་དེ་ག་ད་ར་ཆུན་ཤི་ར། ང་ད་ད་ཁོ་ར་ཚ་ཚ་སོང་ད་ང་མ་འགྲོ་གི་འགྲོ་གི་བྱས་ཡིན། ཆ་བ་ཅི་སེ། ལགས་སོ། སྤུ་གུ་ཚང་མ་ཉེ་པ་ཅི་སེ་ག་ད་ར་ཆུན་ཤི། Bye. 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 Let's say. Okay. Bye. Bye. Okay, madam, bye. Okay, thank you. Okay. Okay, bye. ལགས་སོ། ཨ་ནི་ད་རིང་བརྙན་ཐུང་འདི་དེ་ག་རང་ཙམ་བཞག་གི་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ང་ཚོ་གི་བརྙན་ཐུང་ནང་ཚང་དང་པོ་ཕེབས་མཁན་ཡོད་ན་ཨ་ནི་སབ་སི་ཀ་རའིབ་ལའིཀ་ཤེར་གང་མང་མང་བྱེད་རོགས་གནང་ལ་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་ལྕགས་པོ་བྱེད་རོགས་གནང་།